དེ་ལ་ཡང་སྒྲུང་ཞིག་ཡང་ཡོད། སྒྲུང་དེ་ག་རེ་ཟེར་ན་ད་ལྟ་ང་ཚོས་ས་སྐྱའི་གི་ལམ་འབྲས་ཀྱི་པའི་འབྱུང་ཁུངས་གལ་ཆེ་ཤོས་ཅིག་བླ་ཆེན་འབྲོག་མི་ཟེར་དེ་འབྲོག་མི་ཤཱཀྱ་ཡེ་ཤེས་དེ་ད་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད་པ། ཁོང་ལ་ཡང་སློབ་མ་མདོ་སྨད་ནས་འབྲོམ་དད་པ་སྟོན་ཆུང་ཟེར་ཡ་ཅིག་བྱུང་ཡོད་པ་རེད། འབྲོམ་དད་པ་སྟོན་ཆུང་ཟེར་ཡ་དེ་ཁོང་སྔོན་མ་མཐུ་རྒྱབ་མཐུ་ནུས་པ་ཡོད་མཁན་ཅིག་རེད་འདུག་བ། མཐུ་བསྒྲུབས་ནས་པའི་དགྲ་25་དུས་གཅིག་ཏུ་བསད་པ་རེད། དེའི་གི་གྲགས་པ་དེ་ཁོང་མཐུ་ནུས་ཡོད་པའི་གྲགས་པ་ལ་གྲགས་པ་ཆེན་པོ་ཡོད་པ་ཡིན་དུས་འབུལ་བ་ཕུལ་མཁན་མང་པོ་བྱུང་འདུག་ད་ཡིན་ན་ཡང་ཁོང་གིས་ཅིག་མི་མང་པོ་ཞེ་པོ་ཅིག་མཐུ་བརྒྱབ་ནས་བསད་པ་ཡིན་དུས་དེའི་གི་པའི་ཐུགས་ལ་ཡང་ངེས་འབྱུང་སྐྱེས་བྱས་ནས་ཁོང་གི་ལྕམ་དང་འཁོར་30་ལྷག་ཙམ་ཁྲིད་བྱས་ནས་ཨ་ནི་ཡར་དབུས་ལ་ཡར་ཕེབས། དབུས་གཙང་ལ་ཕེབས་བྱས་ནས་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཡར་ཆོས་ཞུ་གར་ཕེབས་འདུག་བ། དེ་ཆོས་ཞུ་གར་ཕེབས་དུས་ཙང་ལམ་ཁ་ལ་འབུལ་བ་ཕུལ་མཁན་མང་པོ་བྱུང་། ཨ་ནི་འབུལ་བ་ཚང་མ་ལོ་འཁྱེར་བྱས་ཨ་ནི་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཕེབས། ཨ་ནི་ཆོས་ཐུན་རེ་ལ་ཡང་གསེར་ཞོ་རེ་ཕུལ་ནས་ཆོས་ཐུན་བཞི། ད་གསེར་ཞོ་རེ་ཕུལ་བྱས་ནས་ཨ་ནི་པའི་ཆོས་ཞུས་པ་རེད། ཨ་ནི་མཐའ་མ་དེ་ལ་ཆོས་ཐུན་བཞི་ལྷག་པ་རེད། ཆོས་ཐུན་གནང་ཡག་བཞི་ལྷག་པ་ཅིག་ཡིན་ནའི་གསེར་གྱིས་མ་འདང་ནས་ཆོས་ཐུན་གནང་ཡག་བཞི་ལྷག་པ་རེད། ཆོས་ཐུན་གནང་ཡག་བཞི་ལྷག་དུས་ཙ་ན་ད་གསེར་གྱི་ཚབ་ལ་ཡ་ཨ་ནི་དངོས་པོ་གཞན་དག་ཕུལ་ན་འགྲིག་གི་རེད་པས་ཞུ་དུས་ཙ་ནས་ཨ་ནི་བླ་ཆེན་འབྲོག་མིས་ག་རེ་གསུངས་པ་རེད་ཟེར་ན་ཁྱོད་རང་གིས་གསེར་ཟད་པ་ཡིན་ན་ངས་ཆོས་ཀྱང་ཟད་པ་ཡིན། གསེར་ཕུལ་ཡ་མེད་ན་ཆོས་ཡོད་མ་རེད་ཟེར། ད་དོན་དག་རྡོག་རྡོག་གསེར་ཟད་ན་ཆོས་ཀྱང་ཟད་པ་ཡིན་གསུངས། དེ་ནས་ཁོང་ཐབས་ཤེས་མ་བྱུང་ནས་བླ་ཆེན་འབྲོག་མིའི་གི་ལྕམ་གྱི་སྐུ་མདུན་ནས་པའི་གསེར་ཉོས་བྱས་རེད་པ། གསེར་ཉོས་ནས་ཨ་ནི་ཕུལ་འདུག་བ། གསེར་ཉོས་ནས་ཕུལ་ནས་ཨ་ནི་ཆོས་ཡོངས་སུ་རྫོགས་པ་ཞུས་རེད། ད་མཐའ་མ་དེ་ལ་འབྲོམ་གྱི་ལྕམ་དེ་ཡང་གྲོངས་འདུག་བ། གསེར་ཉོ་ས་ཁོ་རང་མེད་པ་བྱས་རེད་པ། ལྕམ་གྲོངས་ནས་གསེར་ཉོ་ས་མེད་པ་བྱས། དེ་འདྲ་བྱེད་དུས་ཙ་ནས། འོ་རེད། དེ་འདྲ་རེད་མི་འདུག་ད། ད་དེ་ཆོས་ཡོངས་རྫོགས་ཞུས། མཐའ་མ་དེར་འབྲོམ་ཟེར་ཁོ་རང་ཆོས་ཞུ་མཁན་གྱི་བླ་མ་འབྲོམ་ཟེར་འབྱོར་བ། འབྲོམ་ཁོ་རང་གི་ལྕམ་དེ་གྲོངས། ལྕམ་དེ་གྲོངས་ཡོད་དེ་གི་རྒྱན་ཆ་ལ་སོགས་པ་ཚང་མ་ལོ་བླ་ཆེན་འབྲོག་མི་ལ་ཕུལ། ཨ་ནི་ལོ་8་ཀྱི་བར་དུ་ཞབས་ཏོག་བསྒྲུབས། ད་དེ་ནས་ཁོང་གི་ཕ་ཡུལ་ལ་ཡར་ཕེབས་དགོས་འདུག་དགོངས་བྱས་ནས་ཨ་ནི་ཕ་ཡུལ་ལ་མར་ཕེབས་དགོས་དུས་ཙ་ནས་ཨ་ནི་དཔེ་ཆ་སྐྱེལ་སའི་གི་རྟ་གསུམ། ད་དགོས་ཡོད་དུས་ཙ་ནས་ད་དེ་གཡར་པོ་གནང་རོགས་གནང་ཟེར་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཡང་ཞུས་འདུག་ག་བླ་ཆེན་འབྲོག་མི་ལ་རྟ་གསུམ་གཡར་རོགས་གནང་ཞུས་འདུག་ག་བླ་ཆེན་འབྲོག་མི་གིས་བླ་མས་སློབ་མ་ལ་ཡང་འབུལ་བ་བྱས་པའི་གི་དེ་འདྲའི་ལུགས་སྲོལ་ཡོད་མ་རེད་གསུངས་བྱས་རྟ་ཁོ་རང་གཡར་རོགས་བྱས་མ་བྱས། རྟ་གསུམ་གཡར་རོགས་མ་བྱས། རྟ་གསུམ་གཡར་དགོས་པར་ད། བླ་མས་སློབ་མ་ལ་ཡང་དེ་འབུལ་བ་བྱས་ལུགས་སྲོལ་ཡོད་མ་རེད། དེ་ནས་ད་ཁྱོད་རང་རྟ་མེད་ན་འགྲོ་ཐུབ་ཀྱི་མེད་ན་ད་ཁྱོད་རང་ཕ་ཡུལ་ལ་འགྲོ་མ་བསྡད་བསྡད་དེ་ལ་འགྲིག་གི་རེད་པ་གསུངས་འདུག་བ། དེ་ནས་འབྲོམ་གྱིས་པའི་འཁོར་དེ་སློབ་མ་དང་འཁོར་དེ་ཚང་མར་ཚིག་པ་ཞེ་པོ་ཟ་དང་ཚིག་པ་ཞེ་པོ་ཟ་ནས་པས་ང་ཚོས་ག་ཚད་ཕུལ་རེད་ད། རྟ་གསུམ་གཡར་རོགས་བྱེད་ཀྱི་ཡོད་མ་རེད་ལབ་ནས་ད་པས་ཚིག་པ་ཞེ་པོ་ཟ་ནས་སྐུར་བ་མང་པོ་ཞེ་པོ་བཏབ་འདུག་བ། འདི་འབྲོམ་ཁོ་རང་ཏོག་ཙམ་ག་རེ་ཟེར་ཅིག་བློ་ཕམ་འདྲ་པོ་བྱུང་ཅིག་ད་ཕྱིན་ཆད་པའི་སྨྱུ་གུ་ལུང་ཟེར་དེ་རེད་བ། བླ་ཆེན་འབྲོག་མི་བཞུགས་ས་དེ་ལ་སྨྱུ་གུ་ལུང་ལབ་རོ། སྨྱུ་གུ་ལུང་དེ་རྡོ་རྗེ་གདན་ཡིན་ན་འདྲ། བླ་ཆེན་འབྲོག་མི་དེ་ཤཱཀྱ་ཐུབ་པ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་རྗེས་མ་འདི་ལ་ཡོང་རྒྱུ་མི་འདུག་ཟེར། ད་སྤྲང་པོ་སྤྲང་རྐྱང་ཆགས་སོང་ཟེར། ད་ང་ཚོ་མར་རྐང་ཐང་ལ་ཕ་ཡུལ་ལ་ལོག་དགོས་བྱུང་ན་ངོ་ཚ་པོ་ཡོང་ས་རེད། དགོངས་བྱས་ནས་ཨ་ནི་ལ་སྟོད་དིང་རིའི་ཕྱོགས་ལ་ཡར་བྱོན་པ་རེད། ལ་སྟོད་དིང་རིའི་ཕྱོགས་ལ་བྱོན་ཡོང་དུས་ཙ་ནས་བླ་ཆེན་འབྲོག་མིའི་གི་སློབ་མ་ཡིན་པའི་སྙན་གྲགས་ཀྱིས་ཨ་ནི་ཆོས་ཞུ་མཁན་དང་འབུལ་བ་ཕུལ་མཁན་མང་པོ་བྱུང་བ་རེད། དེ་ཚོ་ལ་ཡང་བླ་ཆེན་འབྲོག་མིའི་གི་གདམས་ངག་གནང་། དེ་ཚོས་བླ་ཆེན་འབྲོག་མིའི་གདམས་ངག་གནང་རོགས་ཞེས་ཞུ་དུས་ཙ་ནས། བླ་ཆེན་འབྲོག་མིའི་གི་གདམས་ངག་རྩ་ཆེན་པོ་ཅིག་མར་གནང་བ་རེད། དེ་གནང་མ་ཐག་ཏུ་དམ་ཚིག་ཉམས་པ་ལ་བརྟེན་བྱས་ནས་རེད་བ། ད་དམ་ཚིག་ཉམས་ཟེར་བ་དམ་ཚིག་ཉམས་པ་ལ་བརྟེན་བྱས་ནས་ཨ་ནི་ཤངས་ནས་མར་ཁྲག་བརྡོལ་བྱས་ནས་ཁོང་སྙུང་བ་རེད། དེ་སྙུང་ནས་དེའི་ཕྱི་ཉིན་དེ་ལ་ཡང་ཐོ་རངས་ཅིག་ལ་ཡང་ཁོང་ལ་མངོན་ཤེས་ཆེན་པོ་ཞིག་སྐྱེས་པ་རེད། མངོན་ཤེས་ཆེན་པོ་སྐྱེས་ནས་ཨོ་ད་ངའི་བླ་མ་དེ་རྡོ་རྗེ་འཆང་དངོས་གནས་རེད་འདུག་ཁོང་གིས་ང་ལ་ཡང་ཚོད་ལྟ་གནང་ནས་དེ་འདྲའི་གནང་བ་རེད་འདུག་མ་གཏོགས་ཅིག་གིས་པས་ཁོང་རྐང་བཙུགས་ནས་ང་ལ་ཡང་སྡུག་པོ་བཏང་བ་རེད་མི་འདུག་དེ་ང་རང་གིས་ཧ་གོ་མི་འདུག་ད་ཡིན་ན་ཡང་། ད་རེས་ད་ལྟ་འགྲིག་མ་སོང་སྟེ། བར་དོའི་གནས་སྐབས་ལ་རྗེས་སུ་ཟིན་པར་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་སྐུ་འཁོར་ཞབས་ཕྱི་དེ་ཚོ་ལ་ད་ཁྱེད་ད་ལྟ་ ཅ་ལག་ལྷག་མ་ག་རེ་ཡོད་པ་དེ་དང་ད་ནི་ང་གྲོངས་སོང་ན་ངའི་རུས་པ་དེ་བླ་ཆེན་འབྲོག་མིའི་གི་ཕྱག་ལ་ཕུལ་ཤོག་ཨ་ནི་ཁྱེད་རང་ཚོས་ཀྱི་གདམས་ངག་དེ་ཚོ་ཡག་པོ་ཞུས། གདམས་ངག་དེ་ཚོ་ཡག་པོ་ཞུས་དང་ཁྱེད་ཨ་ནི་ངས་ཀྱི་པའི་དཀའ་བ་སྤྱད་པ་ནང་བཞིན་ཁྱེད་རང་ཚོ་དཀའ་བ་སྤྱད་མི་དགོས་པར་གདམས་ངག་དེ་ཚོ་ཡག་པོ་གནང་ས་རེད་ཞེས་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་གསུངས་རྗེས་ནས་དགོངས་པ་རྫོགས་སོང་རེད། ད་དགོངས་པ་རྫོགས་ས་ཡིན་ན་སྐུ་གདུང་འདི་ཞུགས་ལ་ཕུལ་འདུག་ག་སྐུ་གདུང་མེ་མཆོད་ཕུལ། མེ་མཆོད་ཕུལ་དེ་འདྲས་བྱས་པའི་སྐབས་ལ་མེ་ཏོག་གི་ཆར་པ་བབས་པ་ལ་སོགས་པ་དེ་འདྲས་རྟགས་མཚན་མ་ཡག་པོ་བྱུང་། དེ་ནས་ཁོང་གི་སློབ་མ་དེ་ཚོས་ཀྱིས་ཁོང་གི་ཞལ་ཆེམས་བཞག་པ་ནང་བཞིན་བྱས་ཀྱི་ཁོང་གི་དེ་ནས་སྐུ་རུས་དང་དེ་ཚོ་ཚང་མ་ལོ་ཁུར་བྱས་སྨྱུ་གུ་ལུང་ལ་ཡ་ཨ་ནི་བླ་ཆེན་འབྲོག་མིའི་གི། བླ་ཆེན་འབྲོག་མིའི་སྐུ་མདུན་ནས་ཕྱིན་པ་ཡིན་པ་རེད། དེ་བླ་ཆེན་འབྲོག་མིའི་སྐུ་མདུན་འགྲོ་དུས་ཙང་ནས་ལུང་པའི་མདའ་ནས་ཡང་དུང་ཅིག་འབུད་ཀྱིན་འབུད་ཀྱིན་ནས་སླེབས་འདུག་བ། དེའི་སྐབས་ལ་བླ་ཆེན་འབྲོག་མི་གཏོར་མ་བཏང་ནས་བཞུགས་འདུག་ཡོད་རེད། དེའི་དུང་གི་སྒྲ་གསན་པ་དང་ལམ་སང་ཨོ་ཁྱེད་རང་ཅིག་མིག་ཅིག་ལྟ་ག་སོང་དང་། ངས་ཀྱི་སྙིང་བཏོན་པ་ནང་བཞིན་ཅིག་གི་ཚོར་བ་ཅིག་བྱུང་ག་རེ་ཆགས་འདུག་ཅིག་ལྟོས་དང་གསུངས་འདུག་བ། ཨ་ནི་སློབ་མ་དེ་ཚོ་ལྟ་ག་འགྲོ་དུས་ཙང་ནས་ཁོ་ཚོའི་གི་སྐུ་གདུང་སྐུ་རུས་དེ་ཚོ་འཁྱེར་ནས་སླེབས་འདུག་བ། ཨ་ནི་སློབ་མ་དེ་ཚོས་ཀྱི་ལོ་རྒྱུས་ཕུལ། ནོར་དེ་ཚོ་ཕུལ་དེ་འདྲས་གནང་འདུག་བ། ཨ་ནི་ག་རེ་ཞུ་རེད། ནོར་དེ་ཚོས་ཀྱི་ཕུལ། སྐུ་རུས་དེ་ཕུལ་བྱེད་དུས་ཙང་ཨ་ནི་བླ་ཆེན་འབྲོག་མི་གིས་ཁོ་སྐུ་རུས་དེ་ཕྱག་ལ་བཞག་ཕྱག་ལ་བསྣམས་བྱས་ཨ་ནི་པའི་སྐུ་པང་ལ་བཞག་བྱས་ནས་ཨ་ནི་བུ་ཡི་ཕ་ཡི་རྗེས་སྙེག་པ་ག་རེ་ཞུ། བུ་ཡི་ཕ་རྗེས་བུ་ཡིས་ཟིན་པ་ཡིན་ནམ་ཞེས་གསུངས་ནས་ཨ་ནི་སྤྱན་ཆབ་བསིལ་ནས། ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ངའི་གི་བླ་མ་གིས་ང་ལ་ཡང་བཀའ་གནང་སོང་པས། སློབ་མ་དེ་ཚོས་ཀྱི་སྣོད་དང་ལྡན་པ་ཅིག་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད་ཅེས་ང་ལ་གསུངས་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ངས་སློབ་མའི་སྣོད་བརྟག་ཡག་ཆེད་དུ་ཨ་ནི་པའི་བརྟག་དཔྱད་མང་པོ་བྱས་ཡིན། གཅིག་བྱས་ན་བརྟག་དཔྱད་བྱས་དྲགས་པའི་སྐྱོན་ཁ་ཤས་བྱུང་སོང་། གཅིག་དེ་ད་ལྟ་འདི་ཡིན་ད། སློབ་མ་དེ་བརྟག་དཔྱད་བྱས་དྲགས་པའི་སྐྱོན། ད་ཁྱེད་རང་ཚོའི་ནང་ལོགས་ལ་ཡང་གདམས་ངག་འདོད་མཁན་ཡོད་ན་ངས་སྦྱིན་ཆོག་ཟེར་བྱས། ད་གང་ལྟར་གདམས་ངག་གང་འདོད་ཞུ་ཆོག་ཡག་འདྲ་བྱུང་འདུག་བ། ཡིན་ན་ཡང་ད་གདམས་ངག་ཞུ་མཁན་ཞེ་དྲག་བྱུང་མི་འདུག་ཀྱེ་རྡོར་གྱི་དབང་ཅིག་ཞུས་པ་རེད། དེ་མར་གནང་པ་རེད་ཟེར་ཅིག་ལུགས་སྲོལ་ལོ་རྒྱུས་ཞུས་པ་རེད། དེ་ཡིན་དུས་ཙང་ནས་བླ་ཆེན་འབྲོག་མི་དེ་སློབ་མ་ལ་བརྟག་དཔྱད་མཛད་དྲགས་པ་དེ་འདྲས་ཀྱི་དེ་འདྲས་ལ་བརྟེན་ནས་ཕྱིས་སུ་ཏིག་ཐུགས་ལ་ཡང་འགྱོད་པ་བྱུང་བའི་རྣམ་པ་འདྲ་པོ་དེ་འདྲས་མཇལ་ཡ་ཡོད་པ་རེད། ད་ད་ལྟ་འདྲ་པོ་ཞིག་ཡིན་ན་དེ་འདྲས་ཀྱི་པའི་བླ་སློབ་ཀྱི་འབྲེལ་བ་བརྟག་དཔྱད་བྱེད་མཁན་ཁོ་རང་དཀོན་པོ་རེད་འདུག་བ། དེའི་སྒང་ལ་དུས་ཡང་སྙིགས་མ་ཡིན་པ་བྱས། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ཡང་བོད་ཙམ་དུ་མ་ཟད་པའི་གི་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ཅིག་ལ་ཡང་དར་ཡོད་པ་ཡིན་དུས་ཙང་ནས་མི་རིགས་མི་གཅིག་པ། རིག་གཞུང་མི་གཅིག་པ། ད་དེ་འདྲས་ཅིག་མང་པོ་ཅིག་གི་ནང་ལོགས་ལ་ཡང་འགྲོ་དོན་མཛད་དགོས་ཡོད་པ་ཡིན་དུས་ཙང་ནས་ད་ཐབས་མཁས་པའི་གི་མཛད་པ་མཛད་དགོས་རེད་མ་གཏོགས་པའི་སྔོན་མ་གི་ལུགས་སྲོལ་ཡིན་བྱས་བྱས་དེ་ནས་ཡང་ཁོ་ཅིག་ཀླད་པ་མཁྲེགས་པོ་བྱས་བསྡད་པ་ཡིན་ན་ཨ་ནི་དེ་སེམས་ཅན་མང་པོ་ལ་ཡང་ཕན་ཡག་གི་སྒོ་བཀག་འགྲོ་གི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ང་ཚོས་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དུས་ཕྱིས་སུ་བོད་བརྒྱུད་ནང་པ་སངས་རྒྱས་པ་དེ་གསང་སྔགས་གཅིག་པུ་ཉམས་སུ་ལེན་མཁན་ལེན་པ་མ་ཡིན་པ། དཔེར་ན་མར་པ་དང་མི་ལ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་གཙོ་བོ་གསང་སྔགས་གཅིག་པུ་ཉམས་སུ་ལེན་ཡག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་ཕྱིས་སུ་མདོ་སྔགས་ཟུང་འབྲེལ་གྱི་སྒོ་ནས་ཅིག་ལྟ་སྒོམ་སྤྱོད་གསུམ་འགལ་བ་མེད་པ་ཉམས་སུ་ལེན་ཡག་གི་ད་ལུགས་སྲོལ་འདྲ་པོ་དེ་ཤུགས་ཆེན་པོ་དར། ལྷག་པར་དུ་དྭགས་པོ་བཀའ་བརྒྱུད་འདྲ་པོ་ཅིག་ཡིན་ན། མར་མི་ཡབ་སྲས་ནས་བརྒྱུད་པའི་གི་སྙན་བརྒྱུད་ཀྱི་མན་ངག་དང་ཇོ་བོ་རྗེ་ནས་བརྒྱུད་པའི་བཀའ་གདམས་པའི་ལམ་རིམ་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་གྱི་ཡོད་པ་ཡིན་དུས་ཙང་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་བྱེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདིའི་གི་ལུགས་ལྟར་བྱས་པ་ཡིན་ན་ནང་གི་ཉམས་ལེན་ཙམ་དུ་མ་ཟད་པའི་ཕྱི་ཡི་ཀུན་སྤྱོད་དེ་གལ་ཆེན་པོ་ཡོད་པ་རེད་བ། གལ་ཆེན་པོ་ཡིན་པ། མིའི་མཐོང་སྣང་ལ་དད་པ་སྐྱེ་ཡག་དང་བ་འདྲེན་ཡག་ཆོས་དང་མཐུན་པ། བསྟན་པ་ལ་ཕན་པ། དེ་འདྲ་ཞིག་གནང་ཡག་ད་གལ་ཆེན་པོ་ཡིན་པ། དེ་ཡང་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པའི་གི་ད་ལམ་གྱི་སྲོག་རྩ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་བླ་མ་དེ་གི་ཐུགས་རྒྱུད་ཀྱི་ཡོན་ཏན་དང་མངོན་ཤེས་དང་གྲུབ་རྟགས་ལ་སོགས་པ་དངོས་སུ་སྟོན་ཡག་ཡོད་ན་ནི་གནས་ཚུལ་ཁ་ཁ་རེད་བ། དེ་མ་ཡིན་པ་ཅིག་བླ་མའི་མིང་ཁུར་བ་འདྲ་མི་འདྲ་བྱེད་མཁན་དེ་ཚོ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ད་གལ་ཆེན་པོ་ཡིན་པ་རེད། བླ་མ་ལ་བསྟེན་ཟིན་པ་ཡིན་ན། བླ་མ་ལ་མ་བསྟེན་གོང་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་བླ་མ་ལ་བསྟེན་ཟིན་པ་ཡིན་ན་ཡང་བླ་མ་དེས་གསུངས་པ་དེ་ཆོས་དང་མཐུན་གྱི་འདུག་མི་འདུག་འདི་འདྲས་ཀྱི་ག་རེ་ཞུ་ཅིག་ཡང་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ན་ང་ཚོས་བླ་མ་བསྟེན་ཡག་དེ་གཙོ་བོ་ཅིག་ཆོས་སྒྲུབ་ཡག་རང་གི་ཕྱོགས་ནས་ཆོས་སྒྲུབ་ཡག་གི་ཆེད་དུ་བསྟེན་ཡག་རེད་བ། དེ་འདྲ་ཡིན་དུས་བསྟེན་པ་ནང་བཞིན་དམིགས་ཡུལ་དེ་འདྲ་བཅངས་པ་ནང་བཞིན་བསྟེན་པའི་སྐབས་ལ་ཡིན་ན་ཡང་གཙོ་བོ་ཆོས་སྒྲུབ་ཡག་རང་གི་ཕྱོགས་ནས་བསྟེན་ཅི་ཐུབ་བྱས་པ་ཡིན་ན་ཨ་ནི་དཀའ་ངལ་མང་པོ་ཅིག་སྐོར་རང་བཞིན་གྱིས་སེལ་འགྲོ་ཡག་ཅིག་ཆགས་བསྡད་འདུག་བ། གང་ལྟར་ཡང་བླ་མ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་སོ་སོས་དང་པོ་རྒྱུས་མངའ་ཡག་པོ་མེད་པ་བྱས། ཨ་ནི་དང་པོ་ནས་པའི་བླ་མའི་གསུང་ཚད་ཐམས་ཅད་ཀྱི་རྗེས་སུ་རྒྱུགས་ཟེར་ན་འདྲ་འདུག་ བླ་མའི་གསུང་ཚད་ཙམ་ཉམས་སུ་ལེན་གྱི་ཡིན་ཟེར་བྱས་ཕྱིན་པ་ཡིན་ན། ཨ་ནི་དེང་སང་གི་དུས་ཚོད་ལ་ཡང་ཏོག་ཙམ་ཉེན་ཁ་ཆེན་པོ་རུ་ཡོང་ཡ་དེ་འདྲའི་གི་ཡང་དཀའ་ངལ་ཡོད་པ་ཡིན་པ་རེད། མདོར་ན་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་ལ་ཡང་གསང་སྔགས་ཟེར་ཡ་དེ། སྦྲུལ་ལྕགས་ཀྱི་སྦུབས་ལ་ཡང་བཏང་པ་ནང་བཞིན་རེད། ལྕགས་ཀྱི་པའིབ་ཡོད་རེད་པ། ལྕགས་ཀྱི་པའིབ་འདྲ་པོ་ཅིག་ནང་ལ་སྦྲུལ་ཅིག་བཏང་པ་ཡིན་ན། ཡང་ན་ཡར་འགྲོ་གི་རེད། ཡང་ན་མར་འགྲོ་གི་རེད་མ་གཏོགས་འགྲོ་ས་གཞན་དག་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་ནས་གསང་སྔགས་ཟེར་ཡ་དེ་ཡག་པོ་བྱུང་ན་ཡར་སངས་རྒྱས་ཀྱི་སར་འགྲོ་གི་རེད། སྡུག་པོ་བྱུང་ན་མར་དམྱལ་བར་འགྲོ་གི་རེད་མ་གཏོགས་འགྲོ་ས་གཞན་དག་ཡོད་མ་རེད་གསུངས་ཡོད་རེད་པ། གང་ཡིན་ཟེར་ན་གསང་སྔགས་དེ་བཀའ་གཉན་པོ་རེད། དབང་པོ་མཆོག་ཏུ་གྱུར་པའི་སྤྱོད་ཡུལ་རེད། གསུངས་ཡོད་རེད་མ་གཏོགས་ཅིག་མི་ཚང་མ་ལོ་ལ་ཡ་རན་པོ་ཅིག་དང་མི་ཚང་མ་ལོ་ལ་ཡ་འཚམ་པོ་ཅིག་ཡོད་པ་ཅིག་གསུངས་ཡོད་པ་རེད་པ། ལྷག་པར་དུ་གསང་སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡ་རང་གི་བླ་མ་སུ་ཡིན་པ་དང་ཡི་དམ་ག་རེ་ཡིན་པ་དེ་ཚོ་ཚང་མ་ལ་གསང་བ་བྱེད་དགོས་རེད། གསང་བ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཚུལ་བཞིན་དུ་ཉམས་ལེན་ཤེས་མཁན་དང་མགོ་ཚོས་མཁན་དཀོན་པོ་ཞིག་ཡོད་རེད། དེ་དཀོན་པོ་ཡོད་པའི་སྟེང་དུ་ད་དུང་གོ་བ་ལོག་སྒྲུབ་བྱེད་ཡག་གི་ཉེན་ཁ་ཚ་པོ་ཡོད་རེད། བེད་སྤྱོད་ལོག་པ་གཏོང་ཡག་གི་ཉེན་ཁ་ཚ་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གསང་བ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་པ། གསང་གསང་སྦས་སྦས་བྱས་ནས་མི་ཚོས་ཧ་གོ་འགྲོ་གི་རེད་བསམ་ནས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དཔེ་གསང་གསང་སྦས་སྦས་བྱས་ནས་ཉམས་སུ་ལེན་དགོས་རེད་བྱས་བྱས་སངས་རྒྱས་གཙོ་བོར་གྱུར་པའི་གི་ད་མཁས་གྲུབ་མང་པོ་ཅིག་གིས་གསུངས་ཡོད་རེད་པ། དེ་འདྲ་ཡིན་དུས། ང་རང་ཚོའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་མཇལ་ནས། ད་བླ་མ་50་པ་ནས་བསྟེན་པ་ནང་བཞིན་ཅིག་གི་བླ་མ་དེ་ཉིད་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི་རབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲ་ཅིག་ཡོང་གི་རེད། དེ་ལས་ལྡོག་པ་ཡིན་ན། ཨ་ནི་བླ་མ་དེ་ལས་ལྡོག་ནས་བླ་མ་རྫུན་མ་ཅིག་དང་བླ་མ་མཚན་ཉིད་དང་མི་ལྡན་པ་ཅིག་གི་མགོ་སྐོར་འོག་ལ་ཚུད་སོང་ན། ཨ་ནི་འདི་ཕྱི་གཉིས་ཀ་འཕྲོ་བརླག་གཏོང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ད་གཟབ་གཟབ་བྱེད་དགོས། དེ་འདྲ་ཡིན་དུས་ཙང་ནས། ད་ངས་ཁྱེད་རྣམ་པ་ཚོ་ལ་ཡ། ད་ཉི་མ་ཁ་ཤས་ཅིག་ལ་ཡ་ཅིག་བླ་མ་ལ་ཡ་བསྙེན་བཀུར་བྱེད་ཡ་འདི་ཚོ་སྐོར་མང་པོ་བཤད་པ་རེད། དེ་གི་ཡང་ཁྱེད་རྣམ་པ་ཚོ་ལ་ཡ་རང་ལ་དཔེ་ཡོད་ཚད་དེ་བླ་མ་ལ་ཕུལ་དགོས་རེད། བླ་མའི་དོན་དུ་ཡོད་ཚད་བློས་བཏང་དགོས་རེད། བླ་མ་འདི་ག་རེ་གསུངས་པ་ཡིན་ན་དེ་བྱེད་དགོས་རེད་ཟེར་གྱི་ངས་ལབ་གི་ཡོད་མ་རེད། དེ་བྱེད་དགོས་ཡོད་དང་མེད་ཟེར་ཡག་གི་ཚོད་འདྲ་པོ་དེ་སོ་སོས་ཐིག་དགོས་རེད། སོ་སོའི་གི་མཚམས་འདྲ་པོ་དེ་སོ་སོས་འཛིན་དགོས་རེད་མ་གཏོགས། ངས་བཀའ་བཏང་ནས་འདི་ལ་ཕུལ་དགོས་རེད་ཟེར་ལབ་ཐུབ་མ་རེད། གཙོ་བོ་སོ་སོའི་གི་ཚོད་ཐིག་པ་ཅིག་དང་སོ་སོའི་གི་མཚམས་འཛིན་ཤེས་པ་ཅིག་དགོས་རེད། ད་ག་ནང་བཞིན་ད་ལྟ་ང་རང་ཚོ་ལ་ཡང་བླ་མ་མཚན་ཉིད་དང་ལྡན་པ་མེད་པ་མ་རེད། བླ་མ་མཚན་ཉིད་དང་ལྡན་པ་ཁ་ཤས་ཞལ་བཞུགས་བསྡད་ཡོད་རེད། ཞལ་བཞུགས་བསྡད་པའི་སྐབས་འདི་ལ་ཡང་ང་རང་ཚོས་ཀྱི་བླ་མ་50་པ་ནས་གསུངས་པ་ནང་བཞིན་100%ཐམ་པ་ཅིག་ཉམས་ལེན་བྱེད་མ་ཐུབ་པ་ཡིན་ནའི། སོ་སོས་ག་ཚོད་ཐུབ་ཐུབ་ཅིག་བླ་མ་བསྟེན་པ་དེ་བསྟེན་གོ་ཆོད་པ་ཅིག་དོན་མེད་མ་ཆགས་པ་ཅིག་དམ་ཚིག་མ་ཉམས་པ་ཅིག་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་རང་གཞན་ཚང་མ་ལོ་ལ་ཡང་ཕན་ཐོགས་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་དེ་ཡང་ཐུགས་ལ་བཞག་དགོས་པ་དེ་གལ་ཆེན་པོ་རུ་ཅིག་ཡིན་པ་འདྲ།